མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་བམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་མུ་མཐུད་དུ་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཀ་དབའ་མང་པཎྜི་ཏ་དཀོན་མཆོག་རྒྱལ་མཚན་ལགས་ཀྱིས་མཛད་པའི་གདན་རབས་ལྷའི་རྔ་ཆེན་འདི་སྒྲོག་འདོན་ཟིག་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་26པ། དགོན་པའི་འདུ་ཁང་སོགས་གྲུབ་སྟེ་གཞི་ལེགས་པར་ཐང་བ་ན། སྐུ་གཟུགས་མི་བདེ་བའི་གཉིད་ཀྱིས། དགོན་པའི་རྒྱབ་རིའི་རྩེ་མོ་བདེ་མཆོག་ཀླད་དང་། ཤེའི་རྒྱལ་མོ་སོགས་གནས་དབེན་པ་མང་བོ་དང་། དགོན་པར་བཞུགས་སྐབས་སུ་ཡང་། ལོ་འཁོར་ཟླ་འཁོར་གྱི་བཅད་རྒྱ་འབའ་ཞིག་གི་ཁོངས་ནས་ཉིན་མཚན་གཉིས་ཀར་ཐུགས་དམ་བར་མ་ཆད་པ་མཛད་ཅིང་། ཕྱིས་སུ་གྲྭ་རྒན་མང་བས་རྗེ་ཉིད་ཀྱི་ཞལ་འདོན་གང་ལ་མཛད་ཀྱིན་ཡོད་ཞུས་པར། ནད་ལ་འཇིགས་ནས་རྟ་ཕྱག་ཁྱུང་གསུམ་གྱི་བསྙེན་པ་དུང་ཕྱུར་རེ་མ་མཐའ་སོང་ཡོད་ཚོད་ཡིན། ཉམས་ལེན་གཞན་མི་ཤེས་གསུངས་ཏེ། རྒྱལ་དབང་གསུམ་པའི་རྣམ་ཐར་དུ་སྔགས་གྲངས་མང་བོ་སོང་བར་གསུངས་པ་དང་། ཆ་མཚུངས་པའི་རྣམ་ཐར་དུ་སྣང་། སྐུ་མ་འདས་ཀྱི་བར་དུ་མཚན་མོ་མི་འཁྲུགས་པའི་གཟུངས་དང་གསང་བདག་གི་སྔགས། རྡོ་རྗེ་འཇིགས་བྱེད་ཀྱི་རྩ་སྔགས་སོགས་ཞལ་འདོན་མཛད་ཅིང་། ཙོག་པུའི་རྣལ་འབྱོར་ལ་བཞུགས་པ་ཀུན་ལ་མཐུན་སྒྲུབ་ཀྱི་རྣམ་ཐར་བ་སྟེ། ལུས་ཀྱི་འཁྲི་ཤིང་རྒས་པས་གནོད་གྱུར་ཀྱང་། ཆོས་ཀྱི་འཁར་བ་སེམས་ཀྱིས་དབྱུང་བ་དང་ཞེས་པ་ལྟར་རོ། གསང་སྔགས་གྲུབ་པའི་སྙན་པ་ཡང་ཤིན་ཏུ་ཆེ་ཞིང་། ཁྱད་པར་གྲྭ་བ་ནད་པ་ཞིག་མི་འཚོ་བར་ཐག་བཅད་དེ། རྗེ་འདི་འཚོ་བར་གདན་དྲངས་ནས། ཁྲུས་དབང་དང་མཇལ་ཁ་ཞུས་པར། ཕུ་ཞིག་བཏབ་སྟེ། ཁྱོད་ཚེ་ཕ་རོལ་ཏུ་བཏང་ན་ང་མི་མིན་གསུངས་པས། དེ་ནུབ་ནས་ཐུམ་པ་ལུགས་ལྡོག་ལྟ་བུར་ངག་ཀྱང་བཀྲོལ་ཏེ། བདེ་བར་བྱུང་བ་སོགས་མོ་རྩིས་མཁན་དང་སྨན་དཔྱད་པ་ཐམས་ཅད་ཀྱིས་འཆི་བར་ཐག་ཆད་པ་མང་བོར། ཞབས་ཁྲུས་དང་བཀའ་བསྒོ། སྲུང་མདུད། བུམ་ཆུ་རེ་གནང་བ་ཙམ་གྱིས། ཚེའི་བར་ཆད་ལས་གྲོལ་ཏེ། གདོན་བགེགས་ཀྱི་གནོད་པས་མི་བརྫི་བའི་ཆོག་རྒྱུན་བསྩལ་བའི་ལོ་རྒྱུས་ཤིན་ཏུ་མང་ངོ་། ཞལ་ནས་ཀྱང་། བརྒྱལ་ནད་ཀྱིས་ཐེབས་པ་ཡིན་ན། དེའི་གཉེན་པོ་ང་ཡིན་ཞེས་གསུངས་པར་བུ་སློབ་རྣམས་ཀྱིས་གསུངས། བཅད་རྒྱའི་སྐབས་སུ་ཡང་། དགོན་པའི་ཆོས་སྲིད་ཀྱི་ལས་དོན་ལ་ཕྱག་བྲིས་ཚུན་ཆད་ཀྱི་སྒོ་ནས་བཀའི་ཁྱད་པར་མཛད་པ་དང་། འཇམ་མགོན་ཁྲི་རིན་པོ་ཆེས་ཀྱང་སྤྱི་སྒེར་གྱི་ལས་དོན་ཐམས་ཅད་རྗེ་འདི་བར་དགོངས་བསྟུན་མ་ཞུས་པར་ཕྱག་ལེན་མི་གནང་བ་ཞིག་ཡོད་ཅེས། ཉམས་རྒྱས་ཆེ་བའི་གྲྭ་རྒན་རྣམས་གླེང་། ཁོང་རྣམ་གཉིས་ཐུགས་ནང་གཙང་བས། ཐ་ན་གསུང་གླེང་གི་ཆེད་དུ་ཞལ་འཛུམ་མཛད་ལོང་མེད་སྐབས་འགར། ཚོགས་སུ་འདུ་ཁང་ཕུག་གི་ས་སྟེང་གི་ཁར། ལྷན་རྒྱས་ཀྱིས་གསུང་གླེང་མཛད་པ་ཡིན་སྣང་བས། གླེང་བརྗོད་ཕལ་ཆེར་ཆུ་ཤིང་གི་སྙིང་བོར་གོ་སྐབས་ཤིག་རྒན་གྱ་པཎྜི་ཏས་རྗེའི་མི་དྲག་ཁ་ཤས་ཁྲིད་ཡོང་སྟེ། དགོན་གནས་ཀྱི་ས་ཆའི་སྐོར་ལ་རྨ་ཆུ་བླངས་པར། ཉིན་དང་པོར་ཁོ་རང་གིས་ལམ་པ་ཕལ་ཆེར་བདེན་ཙམ་ལས་རྗེ་འདིས་གང་ཡང་མ་གསུངས། ཉིན་གཉིས་པར་དཔོན་ཇི་ནང་གི་རྗེ་འཇམ་དབྱངས་བཞད་པ་གདན་དྲངས་ཚུལ་དང་། ཡོན་མཆོད་གཉིས་ཀས་མཚོ་སྔོན་གྱི་དཔོན་ཁག་སོ་སོར་དགོན་གནས་གང་ཉིད་དུ་དགོན་པ་བཏབ་ཨེ་ཆོག་དྲིས་པས་ཀུན་གྱིས་དང་བླངས་བྱས་ཚུལ། ཨ་ཁུ་བ་ཐུར་ཐེ་གྱིས་མཚོ་སྔོན་གྱི་སྤྱི་དཔོན་ཡིན་སྟབས་གཅིག་འཐུས་ཀྱིས་བཀའ་ཤོག་བྱས་ཚུལ་སོགས་ཞུས་པར། པཎྜི་ཏས་ཀྱང་བདེན་ཞུས་པས། རྒྱ་དཔོན་ཁྲོས་ཏེ། འོ་ན་ང་འདིར་ཡོང་དོན་ཅི་ཡིན་ཞེས་པཎྜི་ཏ་ཚར་བཅད་པས། ཁོ་རང་མི་སྨྲ་བའི་བརྟུལ་ཞུགས་ལ་དབང་མེད་དུ་གནས་དགོས་བྱུང་སྟེ། དེ་ནི་ལུགས་ཀྱི་བསྟན་བཅོས་ལས། ནགས་ཀྱི་གླང་ཆེན་ཞུགས་པ་ཡིས། བཅིངས་ནས་དབང་དུ་བྱེད་པ་ཡང་། ཐབས་མཁས་ཚུལ་ལ་གནས་པ་ཡིས། ཡོན་ཏན་རྣམས་ཀྱི་མཐུ་སྟོབས་ཡིན། ཞེས་གསུངས་པ་ལྟར། འདུལ་དཀའ་འདུལ་བའི་ཐབས་མཁས་ཀྱི་ཡོན་ཏན་བླ་ན་མེད་པའོ། ཆུ་ཡོས་ལོ་མཚོ་སྔོན་དུས་འཁྲུགས་ཀྱི་དབང་གིས། ཕྱོགས་འདིའི་སྡེ་དགོན་ཕལ་ཆེར་རླུང་གིས་བསྐྱོད་པའི་ཆུ་ནང་གི་གྲུ་ལྟ་བུར་གྱུར་སྐབས། བཀྲ་ཤིས་འཁྱིལ་གྱི་གྲྭ་སློབ་ཆེ་གྲས་རྣམས་བསྟན་འཛིན་དབང་ལ་མཇལ་འཛོམས་དུ་ཕེབས་པར། དུས་ཆེན་ཁོ་ཤེས་ཆུ་དང་ཡོན་མཆོད་ཡིན་སྟབས། བསྟན་འཛིན་དབང་ནས་ཁོང་རྣམས་ཀྱི་སྙིང་གི་ཆོས་ལ་འཇུག་པའི་རྨ་སྐྱེས་པའི་ཚིག་གི་མཚོན་ཆར་ཕབ་ཅིང་། རྗེ་འདིའི་སྙིང་སྟོབས་ཀྱི་གོ་ཆ་བཤིག་པའི་གོ་སྐབས་ག་ལ་ཞིག་སྟེ། ལན་གྱིས་བཟློག་པར་མ་ནུས་པས་བདེན་ཚིག་རྡོ་བསྒྲིགས་པ་ལྟ་བུ་གཅིག་ལན་གཅིག་བརྩེགས་ཀྱི་ཚུལ་དུ་བྱུང་བས། དབང་རང་ཉིད་ཅུང་ཟད་འཇིགས་ཤིང་། ནུབ་དེར་དབང་ལ་ཤིང་ཁྲག་རྡོལ་བ་དང་། བཀྲ་ཤིས་འཁྱིལ་དུ་དམག་གི་གྲབས་བྱེད་པའི་མི་བཟང་ཁ་ཤས་ལ་གཟེར་ཐུང་བྱུང་བ་སོགས་ཀྱིས་ལྷག་པར་སྐྲག་སྟེ། དབའ་མང་དང་མགོ་རྟ་ཚང་སོགས་དགོན་པའི་ཡིན་ཟེར་རྩིས་ཀྱིས་མི་སེར་ཐམས་ཅད་བདེ་འཇགས་སུ་ཕུལ་ཞིང་། སླར་ཡོན་མཆོད་བྱེད་དགོས་སོགས་ཚིག་གི་གཟེངས་བསྟོད་ཚད་མེད་པ་བྱུང་བས། གྲྭ་རྒན་གཞན་རྣམས་ཀྱིས་ བསྟན་འཛིན་དབང་ལ་གངས་ཀྱི་རྒྱབ་རྟེན་གྱི་བཀའ་ཤོག་ཞུ་གྲབས་བྱས་པར། རྗེ་འདིས་ཁོ་རང་གར་འགྲོའི་ཚོད་ཁྱོད་ཚོས་ཨེ་ཐུག་གསུངས་ཏེ། ཐོག་ཏུ་འཁེལ་མ་བཅུག་པས་ཕྱིས་སུ་མཚོ་སྔོན་དང་ཡོན་མཆོད་དུ་འབྲེལ་བའི་མདོ་སྨད་ཀྱི་དགོན་པ་ཕལ་ཆེར་ལ་བསྟན་པ་སྤྱིའི་འགག་སུ་ཆེ་བའི་ཉམས་ཆག་བཟོད་དཀའ་བ་བྱུང་སྐབས། གྲྭ་ཤིང་ཁྱེད་གྲྭ་ཟུར་ཅུང་ཟད་ཀྱང་མ་ཉམས་པར་བྱུང་བ་དང་། རྗེས་སོར་དུས་ཆང་ཁོ་ཤེས་ཆེ་ལ་ཆང་དབང་བྱུང་སྐབས་དམག་དངུལ་དང་ནེམ་མཛོད་རྒྱ་བྲེ་ཆིག་ཁྲི་སོགས་དགོན་པར་འབྱོར་བས། ལྟོགས་ལ་མེ་འབར་རྣམས་ཀྱིས་དགོན་པའི་ལྷ་སྡེ་གྲྭ་མང་བཅས་ནས་དཀའ་བ་ལེན་རྩིས་བྱས་ཀྱང་། གྲྭ་ཚང་ལ་ནས་ཕོགས་ཀྱི་ཆེད་དུ་རྟ་རྒོད་མ་17་ཙམ་གྱིས་ནས་བྲེ་500་ཉོ་ཚོང་བྱས་པའི་གནས་ཚུལ་གྱི་ཡིག་སྣོན་མཛད་པས། ད་ལྟ་བཀྲ་ཤིས་འཁྱིལ་གྱི་སེ་བ་སླར་གཅིག་མི་དགོས་ཤིང་། སྣ་ཐག་ཟུག་རྡེབ་བྱེད་མཁན་མེད་པ་འདི་རྗེ་འདིའི་བཀའ་དྲིན་ཡིན་པས། ཐུགས་རྗེ་ཆེ་བར་ཀུན་གྱིས་ཤེས་དགོས་སོ། ལྕགས་ཕག་ལོར་རྒྱུད་པ་བླ་མ་མཚོ་འདི་དགེ་འདུན་རྒྱལ་མཚན་པ་སྐུ་གཤེགས་ནས། རྒྱུད་པར་བླ་མ་བསྐོ་བཞག་བྱེད་དགོས་སྐབས། འཇམ་མགོན་ཁྲི་རིན་པོ་ཆེས་རྒྱུད་པ་གྲྭ་ཚང་ལ། ཁྱེད་ཚོས་ད་རེས་སྡེ་བ་ཚང་ལ་གསོལ་བ་ཐོབ་དང་། མཆོད་ཡོན་ཐམས་ཅད་ལ་ཕན་པ་ཡོང་གསུངས། དེར་ཐམས་ཅད་ཀྱིས་ཁོང་དགུང་ལོ་ཡང་མཐོ། སྐུ་གཟུགས་ཀྱང་མི་བདེ་ཟེར་ནས་མཇལ་ཁ་རེ་ཡང་མི་གནང་ན་རྒྱུད་པའི་བླ་མ་ག་ནས་ཡོང་ཞུས་པར། སྐྱེས་བུ་དམ་པ་སྐུ་གཟུགས་དང་ན་ཚོད་ལ་ལྟོས་པ་མེད། བསྟན་དོན་ཐུགས་ལ་བཞག་ན་ལོ་ཁ་ཤས་ལ་རྒྱུད་པའི་བླ་མ་ལས་སླ་གསུང་བ་ལྟར། གྲྭ་སློབ་ཐུགས་འདུན་གཅིག་དྲིལ་གྱིས་རྒྱུད་པའི་ཁྲི་སྙན་གསོན་ཕུལ་བས། ཁོང་གི་ཞལ་ནས། བླ་མ་ཆེ་ཁྲིར་སོང་ནས་ཆོས་བྱ་དགོས་པ་ཡིན་ཙ་ན། ད་འགྲོ་བསྡད་ཀྱང་མི་ཐུབ། མིག་ཀྱང་མི་གསལ་བ་ཁྱོད་ཚོས་ཤེས་པ་དེ་ག་རེད་གསུངས། རེ་ཞིག་ཞལ་གྱིས་མ་བཞེས་ཀྱང་། གྲྭ་ཚང་ནས་ཆེ་ཁྲིར་ཕེབས་མི་ཐུབ་ན་གསུང་ཆོས་ཉན་པར་གཟིམ་ཁང་དུ་ཡོང་ཆོག་ད་ལན་བླ་མ་མ་མཛད་ན་ངེད་ཚོ་ཐུགས་ནས་དོར་བ་ཡིན་ཞེས་མགྲིན་གཅིག་ཏུ་ནན་བཤད་བྱས་པས་ཞལ་བཞེས་གནང་དགོས་བྱུང་སྟེ། གཟའ་སྐར་འཕྲོད་སྦྱོར་བཟང་བོའི་ཉིན་གསང་ཆེན་ཆོས་ཀྱི་ཁྲི་ལ་ཞབས་པད་རྣམ་པར་བཀོད། དེ་ཉིན་ཡིད་དུ་འོང་བའི་ཆར་གྱི་རྒྱུན་བཟང་བོ་ས་གཞི་རྣམ་པར་བརླན་པ་དང་། ཆབས་ཅིག་པར་ལྷ་རྣམས་ཀྱིས་ཤིས་པ་བརྗོད་པའི་དབྱངས་རྔ་དལ་གྱིས་སྒྲོག་པ་སོགས་རྟེན་འབྲེལ་ལེགས་ཚོགས་ཆེ་བར་བྱུང་། ཞལ་ནས་ན་ཚོད་མཐོན་པོ་ཡིན་ཟེར་ནས་མིག་ལྟོས་ངན་པ་མི་འཇོག་ཆོས་གྲྭ་ལ་ཡང་འགྲོ། ཁྱེད་གཉིས་ཡང་གང་ལྕོགས་བྱེད་དགོས་གསུངས་ནས་ཞབས་སྟེགས་ཀྱི་ཁར་ངལ་གསོ་ལན་བཞི་རེ་ཙམ་མཛད་མི་ནས་ཆོས་གྲྭ་ཆག་མེད་ལྟ་བུ་གནང་། འགྲེལ་བ་བཞི་སྦྲགས་ཀྱི་ལུང་མ་ཐུབ་ཀྱང་བསྟན་པ་ཞིག་མི་རུང་བས་སྐུ་ཕྱོགས་བླ་མ་ཚང་ལ་ཞུ་དགོས་གསུངས་ནས་ཁྲི་རིན་པོ་ཆེར་འགྲེལ་བའི་ཞལ་ལུང་ཞུས་ནས་སྨད་རྒྱུད་ལྟར་ལོ་རེ་བཞིན་རྫོགས་པར་གནང་སྟེ། རྒྱུད་སྡེ་ཀུན་གྱི་རྩེ་མོ་དཔལ་ལྡན་གསང་བ་འདུས་པའི་བཤད་སྒྲུབ་དུས་ཀྱི་མཐར་ཡང་མི་ཉམས་པའི་བཀའ་དྲིན་མཛད། སྔར་རྒྱུད་པར་གསང་འདུས་ཀྱི་བདག་འཇུག་ཙམ་ཞིག་ལས་སྒྲུབ་མཆོད་ཚུགས་རྒྱུ་མ་གྲུབ་འདུག་པར། སྟོན་བདུན་ཕྲག་གཉིས་ཀྱི་རིང་ལ་འཇུག་གསང་གཉིས་ཀའི་སྒྲུབ་མཆོད་ཀྱི་རྒྱུན་གསར་འཛུགས་མཛད། སྔ་སོར་འཇམ་མགོན་ཁྲི་རིན་པོ་ཆེས་གྲྭ་བ་70་ཅིག་ལ་བདེ་མཆོག་གི་རྒྱུགས་བཞག་སྟེ། ཁོང་གི་སྦྱིན་བདག་མཛད་ནས་ཤྭ་རིའི་ལྷ་ཁང་དུ་དུས་བཟང་ལྟ་བུ་བྱས་ནས་སོང་བ་མ་གཏོགས། རྒྱུད་པ་རང་ལ་བདེ་མཆོག་ཚོགས་འདོན་དུ་མ་ཚུགས་འདུག་པར། གླིང་བསྲེ་ཞིག་གི་སྐབས་སུ་སྲས་མཆོག་རྩ་རྒྱུད་ལ་བཤད་པ་མཛད་ཅིང་། ཁྱད་པར་དུ་བདེ་མཆོག་གི་གནས་ཕོ་བྲང་ལྷ་རྣམས་ཀྱི་སྐུ་མདོག་ཕྱག་མཚན་དང་། འགྱིང་སྟབས་ཀྱི་ཁྱད་པར། ལུས་ཀྱི་ཆ་ཤས་ལྷ་སོ་སོ་དང་། ངོ་བོ་དབྱེར་མེད་ལུགས། མཆོད་པའི་ཁྱད་པར། རྡོ་རྗེའི་གླུའི་འཐེན་ལུགས་ཀྱི་གནད་སོགས་བསྐྱེད་རིམ་གྱི་བཤད་པ་རྒྱས་པར་གནང་བས། བློ་གྲོས་དང་ལྡན་པ་ཀུན་གྱིས་ཧེ་རུ་ཀ་དངོས་སུ་བྱོན་ཡང་འདི་ལས་ལྷག་པ་གསུང་རྒྱུ་མེད་ཅེས་བསྔགས་བརྗོད་ཀྱི་རོལ་མོ་སྒྲོག་པར་གྱུར། དེར་སྐབས་དུས་ཀྱི་མཐའ་འདིར་བྱིན་རླབས་གཞན་ལས་མྱུར་བ་སོགས། འཁོར་ལོ་བདེ་མཆོག་གི་ཆེ་བརྗོད་རྒྱ་ཆེར་གནང་བའི་ནང་། གསང་སྔགས་ལ་དགའ་བའི་གདུལ་བྱ་རྣམས་རྣལ་འབྱོར་གསང་མཐའི་ལམ་ལ་མོས་པའི་དད་གུས་ཀྱི་རྒྱུད་བརླན་པ་དང་། ཕྱི་ནོར་འཛིན་གྱི་གཞི་ཀུན། དུས་ཀྱི་ཆར་རྒྱུན་བཟང་བོ་བརླན་པར་བྱས་པ་སོགས། ཕྱི་ནང་གི་རྟེན་འབྲེལ་ལེགས་ཚོགས་སུ་འགྱུར་བ་ལྟར་མ་འགྱངས་བར་ཚོགས་འདོན་དུ་བདེ་མཆོག་ཚུགས་ཐུབ་པ་བྱུང་། དེ་ནས་བཟུང་སྟེ་ཕྱི་ཆོས་གཉིས་པ་ཡོངས་རྫོགས་ལ་ཆོས་ཁྲིད་ཞིབ་བརྗོད་ཀྱང་བདེ་མཆོག་གིས་བྱེད་དགོས་པའི་སྲོལ་བཙུགས་པས། ཆོས་ཐོག་དེ་ལ་བདེ་མཆོག་ཆོས་ཐོག་ཅེས་གྲགས། ཡར་ངོ་མར་ངོའི་ཚེས་10་དང་བདེ་མཆོག་བསྐྱེད་རིམ་རྩིབས་བཞག་ལ་གཏོང་བའི་སྲོལ་ཡང་ཚུགས་པར་མཛད་པ་དང་། རྒྱུད་ཁང་སྟེང་དུ་ཆོས་གྲྭ་སོ་སོར་དུས་འཁོར་འཇམ་རྡོར་འཁོར་ཆེན་སོགས་ཀྱི་ཆོ་ག་ཕྱག་ལེན་དང་བཅས་ཚུགས་ཤིང་། སྐྱབས་མགོན་རྡོ་རྗེ་འཆང་ལ་སླར་དུས་འཁོར་གྲྭ་ཚང་ཚུགས་དགོས་པ་དང་། དབེན་ས་ལུགས་ཀྱི་ལྕགས་མཁར་འཆམ་དང་བཅས་པ་ཚུགས་དགོས་ཀྱི་ཞལ་ཆེམས་ཕུལ་བ་སོགས། རྗེ་བཙུན་ཙོང་ཁ་པ་ཆེན་པོའི་གསང་སྔགས་ཀྱི་བཀའ་སྲོལ་ཡོངས་སུ་རྫོགས་པ་ཕྱག་ལེན་དུ་བཏབ། སྔར་རྒྱུད་ཁང་བཟང་བོ་ཞིག་མེད་སྟབས། གྲྭ་ཁང་གསར་རྒྱག་གནང་ན་དགོངས་ཀྱང་ཕྱག་རྫས་ཀྱི་ཕུ་ཐུང་ནས་གཏོང་བས་ཕྱག་ཅུང་བདེ་མོ་མིན་པས་རེ་ཞིག་ཐུགས་ཐག་ཆོད་པ་ཞིག་མ་བྱུང་། ལན་གཅིག་སྔོན་གྱི་སྐྱེས་ཆེན་དམ་པ་མང་བོའི་རྣམ་ཐར་ལྟར། དཀོན་མཆོག་ལ་བློ་གཏད་ནས་སྙིང་སྟོབས་བསྐྱེད་ན་སྐྱོན་མི་ཡོང་བས། སྐལ་བཟང་ཞིག་ལ་འགོ་ཚུགས་དགོས་དགོངས་མ་ཐག་ནམ་མཁའ་ནས་གྲྭ་ཚང་གི་སྐུ་བསོད་ཀྱི་འདུ་ཁང་གྲུབ་འོང་། ད་གཞི་ཚུགས་དང་གཟུགས་ཅན་གཟུགས་མེད་ཀྱི་མཐུན་རྐྱེན་སྒྲུབ་འོང་ཞེས་པའི་སྒྲ་ཞིག་གསལ་བར་གྲགས་པ་བྱུང་། དེ་ནས་ཧོར་ཟླ་4་པའི་ཚེས་11་གི་ཉིན་ཐིག་འདེབས་པར་བྱོན། དེར་ཚོགས་ཆེན་དགེ་བསྐོས་རབ་འབྱམས་པ་ཀུན་དགའ་བཀྲ་ཤིས་དང་སྨོན་ལམ་དོན་བཟང་གཉིས་མཇལ་དུ་ཡོང་བས་རྟེན་འབྲེལ་ལེགས། ཁྱོད་གཉིས་མིང་བཟང་དོན་བཟང་ཡིན་པས། ཐུགས་ཁུར་འཐེན་རོགས་ཅེས་གསུངས་ནས་ཐིག་བཏབ། རྒྱུད་པའི་གྲྭ་རྒན་ཁ་ཤས་ཀྱིས་རྒྱུད་ཁང་འབུབ་སར་དུས་འབུར་ཡོད་པ་ལ་བལྟས་ནས། རྒྱུད་ཁང་ཕུག་པ་བཀའ་དྲིན་ཆེ་མོད་ཀྱང་། དུས་འགོ་འདི་དཀའ་མོ་རེད་ཨང་ཞུས་པས། ང་བླ་རྒན་ལ་དུས་འགོ་འདི་མིན་པའི་བློ་རྩེ་གཏོད་ས་ཅང་མེད་གསུངས། དུས་འགོ་དེའི་ཕྱོགས་བཞི་ནས་འདུ་ཁང་གི་གྲུ་བཞི་བཟུང་བས། ས་ཐམས་ཅད་དེ་གའི་ལག་མ་ཐོགས་པར་འདུ་ཁང་དང་ཁ་འགྲིག་སོ་འགྲིག་ཏུ་སོང་ཞིང་། གྲུ་རྡོ་རྣམས་ཀྱང་ས་དེའི་དེ་གའི་ནང་ནས་བྱུང་བས་ཐམས་ཅད་ཡ་མཚན་པ་བྱུང་། གྲྭ་བ་ཁ་ཤས་ཀྱིས་ཕ་བོང་ཆེན་པོ་ཞིག་བཅོམ་པའི་ནང་ནས། སྦལ་བ་མི་སྡུག་ཆེ་བ་ཞིག་ཐོན་པར་སྐྲག་ནས་ཞུས་པས། དེ་ལ་སྐྲག་མི་དགོས། དེ་འདྲ་ལ་ཕན་ཐོགས་པ་ཙམ། ལས་ཁ་འདི་ཚོའི་ཞར་བྱུང་ཙམ་ཡིན་གསུངས། དེ་སྐབས་འགའ་ཞིག་གི་རྨི་ལམ་དུ་བྱོན་པ་སྣ་ཚོགས་བྱོན་པའི་མི་མང་བོ་ཀ་ཤུལ་དུ་འགྲོ་བ་སུ་ཡིན་དྲིས་པས། ཕྱོགས་འདིའི་གཞི་བདག་རྣམས་བདེ་བ་རིན་པོ་ཆེ་རྒྱུད་ཁང་ཕུག་པ་ལ་རོགས་བྱེད་པར་འགྲོ་བ་ཡིན་ཞེས་སྨྲས་པའམ་བྱུང་ཞིང་། དེ་དང་དོན་མཐུན་པར་རྒྱུད་པའི་གྲྭ་བ་རྣམས་རྡོ་ལེན་པར་ཕེབས་སྐབས། ཤུལ་འདིར་སང་རྡོ་ལེན་རྒྱུ་མི་འདུག་སྙམ་ན་ཡང་། ཕྱི་ཉིན་ཤུལ་དེར་སྔར་ཉིན་ལས་ལྷག་པའི་རྡོ་ཞིག་བྱུང་འདུག་ཅེས་གྲྭ་རྒན་རྣམས་མགྲིན་གཅིག་ཏུ་གླེངས་ཤིང་། ཕྱོགས་འདིའི་གྲོང་མི་རྣམས་ཀྱིས་སྡོང་བོ་མང་བོ་བསྐུལ་མ་དགོས་པར་ཞལ་འདེབས་སུ་ཕུལ་བས། བཀག་སྡོང་ལྕམ་སྲེག་ཕལ་ཆེར་རང་ཤུགས་ཀྱིས་འགྲིག་པ་སོགས་བྱུང་། བར་སྐབས་སུ་ཇ་མར་སོགས་ལག་ཐོགས་པས་ལས་བྱེད་ཀྱི་དོ་དམ་པ་སྦྱིན་པ་ཟེར་བས་ཐམས་ཅད་ཀྱིས་ཕྱག་རྫས་ཀྱི་གཏོར་འདི་ཡིན་མེད་པར་ལས་ཀ་འདི་འདྲ་རྩོམ་མི་ཉན་ཞེས་བྱས་ཀྱང་མ་གསན་པས། ནོམ་པ་ཞིག་ཡོད་ན་ད་ཁྱེར་ཤོག་ཅེས་ཞུས་སྐད། ཁྱེར་མ་འགྱངས་བར་སོག་ཡུལ་གྱི་མི་ཁྱིམ་ཕྱུག་པོ་ཞིག་ཕྱི་ཚུལ་གྱིས་སྟོང་སོང་བ་དེར། དེའི་ཉེ་དུ་རྣམས་ཀྱིས་གདན་དྲངས་པ་ལྟར་ཆིབས་ཁ་བསྒྱུར། གེ་སར་རྡོ་སྟེགས་ནས་རྗེ་གོང་མའི་སྐུ་ཚ་བོན་པོ་བཙན་པོ་མ་དགོན་པར་ཡོང་བའི་ལམ་ནས་མཇལ་ཏེ། གྲྭ་བ་འདི་ཚོ་སྙིང་མི་རྗེ་བ་ཨེ་ཡིན། ཕྱི་ཚུལ་གྱི་ནང་དུ་ཕེབས་ལུགས་ཡོད་དམ། ཞེས་ཆིབས་ཐུར་ལ་འཇུག་པས། གྲྭ་བ་འདི་ཚོའི་མགོ་མི་ཐོན་ན་ང་ཐལ་བ་འགམ་པར་འགྲོ་རྒྱུ་ཨེ་རེད། གླེན་རྟགས་མ་སྟོན་གསུངས་ཏེ། ལས་ཀྱི་དབང་གིས་དམྱལ་བར་སྐྱེ་བ་ཡང་བཙན་ཐབས་ཀྱིས་འདྲེན་ནུས་ན། འཕྲལ་གྱི་ཉེར་འཚེ་ཕྲན་བུ་ལས་སྐྱོབ་པ་ལྟ་བུ་ཅིར་མེད་གསུང་དུ་སེམས། དེར་ཕེབས་པ་ན་ཐམས་ཅད་ཀྱིས་དད་གུས་ཆེན་པོས་ཁྱིམ་དེའི་ཕྱི་ནང་གི་ཡོ་བྱད་གང་ཕུལ་བ་སོགས་མཐུན་རྐྱེན་འབད་མེད་ལྷུན་གྲུབ་ལྟ་བུར་བྱུང་། དེ་སྐབས་སྤེན་སྤེལ་གྱི་འོག་ནས་འདུ་ཁང་གི་སྐེད་ཀྱི་བར་དུ་གྱང་ལ་སེར་ཀ་བྱུང་བས་ཐམས་ཅད་སྐྲག་སྟེ་ཞུས་པར། ཕྱག་གིས་གས་སྲུབས་ལ་རེག་ནས་སྐྱོན་མེད། ཁ་འདམ་གྱིས་ཆོད་ལ་ཤོག་གསུངས། འཕྲལ་དུ་མི་ཞིག་འཇིམ་པ་བཟུང་ནས་སོང་བས། སེར་ཀ་ཇེ་ཆུང་ལ་སོང་འདུག་ཅེས་གླེངས། དེ་ནས་བཟུང་སྟེ་དུས་ཕྱིས་ཤིང་ཡོས་ལོ་གཙང་ཁང་མ་སྐྱོད་བར་དུ་ལོ་70་སྐོར་ཅིག་སོང་ཡང་། སེར་ཀ་ཇེ་ཆེར་མ་སོང་བ་ཡང་ནུས་མཐུ་བསམ་གྱིས་མི་ཁྱབ་པའི་ཆེ་བར་སྣང་། དེ་ཀའི་རྐྱེན་གྱིས་ཡིན་ཡང་ཟེར། གང་ལྟར་ཉིན་གཅིག་གློ་བུར་དུ་ཐུགས་ཁྲོས་ནས་དགོན་པའི་བྱང་ཤར་གྱི་མཚམས་ན་སྤྲེའུ་ཟེར་བའི་བྲག་ཅིག་ཡོད་པ་དེར་བྱོན། བྲག་ལ་ཕྱག་གིས་སྟ་རེ་ལན་ཁ་ཤས་མནན། འདི་བཤིག་གསུངས་ནས་བཤིག་ཅི་ཐུབ་ཅིག་བྱས་པ་རྒྱུ་མཚན་ཤེས་དཀའ་ཡང་། སྤྲེའུ་འདིས་དགོན་པ་ལ་གནོད་པའི་ལུང་བསྟན་ཞིག་ཀྱང་མཐོང་ལ། ལྕང་སྐྱ་ཐམས་ཅད་མཁྱེན་པའི་གསུང་ཞིག་ཀྱང་ཐོས་ཏེ་འོག་ཏུ་འབྲི་བར་འགྱུར་རོ། འགྲན་ཟླ་མེད་པའི་རྗེ་བཙུན་དམ་པ་ཐུའུ་བཀྭན་རིན་པོ་ཆེ་བློ་བཟང་ཆོས་ཀྱི་ཉི་མའི་ཞལ་ནས་ཀྱང་། སྤྲེའུ་འདི་གཉན་ཆེན་རྔོད་ལ་ཡེར་རྩེའི་ས་སྲུང་ཞིག་ཡིན་སྟབས། གཉན་ཆེན་འཁོར་མང་བོའི་དབུས་ཤིག་ན་སུ་སྐྱེས་ནས་ཡོད་པའི་མདུན་དུ། སྤྲེའུ་ཁོ་རང་ གླ་པ་མ་རྩ་རེ་སོང་ནས། ང་ལ་བླ་བྲང་སྡེ་བས་འདི་ལྟར་བྱས་སོང་ཞེས་པས། གཉན་ཆེན་གྱིས་དེ་ལ་ངས་ཀྱང་གླགས་རྙེད་ཤེས་མི་འདུག་ཅེས་ཟེར་གྱིན་ཡོད་པ། མིག་མཐོང་ཅན་ཞིག་གི་སྣང་ངོར་ཡོང་བས་གཏམ་རྒྱུས་ཀྱང་ཡོད་གསུངས། ཕྱིས་སུ་ཡང་ཇ་སྒར་བའི་བརྒྱུད་པ་གདན་དྲངས་ཏེ་མ་ཎི་ཚུགས་སྐབས། སྔོན་ལ་གཡུ་རྩེ་རྗེ་འདི་བར་ཆོ་འཕྲུལ་སྣ་ཚོགས་བསྟན་ཀྱང་གླགས་མ་རྙེད་པར། རང་གི་མདོག་ཆ་ལུགས་བཞོན་པ་སོགས་ཀྱིས་རྣམ་འགྱུར་གསལ་བར་བསྟན་ཏེ། གུས་པར་བྱས་པ་གསོལ་མཆོད་བརྩམས་པ་ཡང་ཡོད་དོ། གཞན་ཡང་འཇམ་མགོན་ཁྲི་རིན་པོ་ཆེ་རྩེ་གཞུང་དུ་ཕེབས་སྐབས། གཞི་བདག་གཏོར་མ་རེ་ཆག་མེད་གནང་རྒྱུ་ཡོད་པར། རྗེ་འདི་ཆང་དབང་གི་ཨེར་སྒར་ཕེབས་དུས་ཤིག་མ་མཛད་པས། གྲྭ་བ་རྣམས་ཐེ་ཚོམ་དུ་གྱུར་ཀྱང་ཞུ་མ་ནུས། ཚུར་ཕེབས་ཉིན། ཙན་དྲ་མ་དུང་ཕྱུར་སོང་ཟེར་བའི་སྔགས་པ་ཞིག་མཇལ་དུ་ཡོང་བར། སྔགས་ཆུ་ཞིག་གིས་སོང་སྟེ། གྲྭ་བ་རྣམས་ས་ལ་ནན་གྱིས་འཛིན་བཅུག་སྟེ། ཕེབས་པའི་ལམ་ནས་སྤྲེའུ་ཞིག་གློ་བུར་དུ་བརྒྱལ་སོང་བར། སྔགས་ཆུ་ལུད་སོང་བ་ལྟར། སྔགས་ཆུ་ཁར་བླུགས་མ་ཐག་ཏུ། སྤྲེའུ་ཡར་ལངས་ནས། ཁལ་ཁུར་ཏེ་མགྱོགས་པར་རྒྱུགས་སོང་བས། མི་མ་ཡིན་འདི་ཚོས། སྔགས་ཆུ་རེ་ཙམ་ཡང་མི་བཟོད་ཅིང་། བཟོ་ལྟ་གང་ཡང་མེད་པར་གནོད་འཚེ་ལ་དགའ་བ་འདི་གད་མོ་འཆོར་བ་འདུག། འདི་ཚོ་ལང་ཤོར་ལ་གཏོང་མི་ཉན་གསུང་བ་སོགས། འདི་འདྲའི་རིགས་མང་ཡང་ཡི་གེ་འཇིགས་ནས་བཞག་གོ། དེ་ལྟར་གྲྭ་ཁང་ཀ་བ་20། ཤིང་རྩི་ལོགས་རིས་དང་བཅས་པ། ཕུགས་སུ་དྲི་གཙང་ཁང་། བཞི་ཐོག་ཤིང་རྩི་ལོགས་རིས་དང་བཅས་པ། ལྷ་ཁང་གཡོན་མར་འཇིགས་བྱེད་ཞལ་ཕྱག་ཡོངས་རྫོགས་ཡུམ་བཅས་དང་། མགོན་ཆས་གཉིས་བཅས་ཀྱི་འབག་ཐོག་ཚད་དང་མཉམ་པ། ལྷ་ཁང་གཡས་སུ་ཐུབ་དབང་གི་འབག་སྐུ་ཐོག་ཚད་དང་མཉམ་པ། རིགས་ལྔ་ཡུམ་བཞི་འབག་དེའི་ཕྱེད་ཙམ་རེ་བཞེངས་ཤིང་། ཐོག་ཤོད་གཉིས་སུ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་སོགས་སྐུ་གསུང་ཐུགས་རྟེན་མཆོད་རྫས་ཐབ་ཆ་སོགས། དགེ་ཆོས་ཐམས་ཅད་གསར་འཇོག་གནང་སྟེ། དཔོན་སློབ་བླ་བྲང་གི་གཞི་ཡང་ཚུགས་པར་མཛད་པ་དང་། འཆད་ཉན་སྒྲིག་ལམ། གཏོང་སྒོ་སོགས་གང་ཅི་ཇེ་རྒྱས་སུ་བཏང་སྟེ། ཁྱད་བསད་ཀྱི་བསོད་ནམས་ཆར་ཅན་གྱི་ཚུལ་དུ་ཉམས་པ་མེད་པར་གནང་བ་སོགས་གདན་རབས་ཐམས་ཅད་ཀྱི་ནང་ན། རྒྱུད་གྲྭ་རྗེ་འདི་ལས་བཀའ་དྲིན་ཆེ་བ་མེད་ཅེས་གྲྭ་རྒན་རྣམས་ཞལ་འཆམ་པར་གནང་སྟེ་དོན་ལ་གནས་པ་ཁོ་ནའོ། ཉིན་གཅིག་རྒྱུད་ཁང་དུ་སྙན་དར་འབུལ་བར་འགྲོ་གསུངས་ནས་ཕེབས་ཏེ། རྟེན་སོ་སོར་སྙན་ཤལ་འབུལ་བར་མཛད་ཅིང་། ལྷ་མོ་རེ་མ་ཏིའི་སྐུ་ལོགས་རིས་ཤིག་ཡོད་པ་དེ་ལ་ཡང་སྙན་དར་ཞིག་ཕུལ་གསུངས། འདོགས་ས་མི་འདུག་ཞུས་པས། འཕོངས་ལ་ཐོངས་གསུང་བ་ལྟར་འཕངས་པ་ན། སྙན་ཤལ་མངོན་སུམ་དུ་བཞུ་བ་བྱུང་བས་ལྷ་མོ་དེ་ལ་ལྷ་མོ་དར་ལེན་མ་ཞེས་གྲགས། ཕྱིས་སུ་ལྐོག་གཉེར་ཞིག་གིས་ཐེ་ཚོམ་གྱི་དབང་གིས་ལག་པས་འཐེན་ཀྱང་མ་ལྷུང་བས་བཟོད་གསོལ་ཞུ་དགོས་བྱུང་ཞིང་། དེ་ཕྱིས་ཤིང་ཡོས་ལོ་གཙང་ཁང་སྤྱོད་སྐབས་སྙན་དར་ཐམས་ཅད་བསལ་བའི་འོག་ན་སྔོན་གྱི་སྙན་ཤལ་དེ་སྐམ་མདོག་ཙམ་ཡང་མ་ཉམས་པར་ཐོད་ཁྲག་འཛིན་པའི་ཕྱག་ཏུ་ཡོད་པར། རྒྱུད་བླའི་ཁུར་འཛིན་ཁོ་བོ་ཅག་སོགས་དེར་འཁོད་ཀུན་གྱི་མིག་ལམ་དུ་གྱུར་ཅིང་། ལག་པའི་འདུ་བྱེད་ཀྱིས་ལེན་པའི་སྦྱོར་བ་རྩོམ་ཀྱང་མ་ལོན་པར། འཕྲིན་བཅོལ་སོགས་བྱས་པས་རང་ཤུགས་ཀྱིས་ནམ་ཡང་ཆ་མེད་པར་མཆོད་སྟེགས་ཀྱི་སྟེང་དུ་བྱུང་བས། རྗེ་འདིས་དམ་ཅན་བྲན་དུ་བཀོལ་བའི་མཐུ་སྟོབས་དང་། དཔལ་ལྡན་ལྷ་མོས་དམ་ལྡན་བུ་བཞིན་སྐྱོང་བའི་ཐུགས་རྗེ་ལ་དད་པ་མཆོག་ཏུ་འཕེལ་བར་གྱུར། སྐབས་ཤིག་མགོན་ཁང་དུ་རྒྱུད་ཀྱི་བསྐང་གསོ་བ་མི་བཞི་ཡོད་པའི་མིག་ལམ་དུ་ཆོས་རྗེ་གི་འབག་སྐུ་ཅུང་ཟད་སྒུར་ཡོད་པ་ལྟ་བུ་ཞིག་བྱུང་། ཞིབ་ཏུ་བལྟས་པས་རིམ་གྱིས་རིམ་གྱིས་སྒུར་འགྲོ་བར། མགོན་ཁང་བ་རྣམས་སྐྲག་ནས་སྐུ་མདུན་དུ་ཞུས་པར། མྱུར་དུ་ང་ཡོང་བས་ཁྱེད་རང་ཚོ་སྐྲག་མི་དགོས་གསུངས། ཕེབས་ནས་སྙན་དར་ཅིག་ཕུལ། མགར་བ་ཤཱཀྱ་ཟེར་བ་བོས་ནས་ཁྱོད་ཀྱིས་ལྕགས་ཐག་གཅིག་དང་ལྕགས་ཕུར་གཅིག་རྡུང་དགོས་གསུངས་ནས། ཁྲར་བུམ་རིང་ཐུང་སོགས་བཀོད་ཁྱད་གསལ་བར་གནང་། དེས་ཀྱང་མ་འགྱངས་པར་བརྡུངས་ནས་ཕུལ་བས། ཆོས་རྗེ་གི་སྐུ་ལ་ཁ་དར་སེ་རེ་ཁུར་དང་། ལྕགས་ཕུར་གྱང་ལ་བརྡབས་ཏེ། སྐུ་ལྕགས་ཐག་གིས་བཏགས་ནས་བཞག་སྟེ། འཆི་བདག་མ་ཚར་གཅིག་གི་འཕྲིན་བཅོལ་གནང་། ངས་རྒྱུད་ཁང་གི་ཆོས་རྒྱ་འདི་ལ་དགའ་ལྡན་གྱི་ཆོས་རྒྱལ་ལྕགས་ཐག་མ་འདྲ་བ་གཅིག་ཡོད་ན་སྙམ་ཡོད་དེ། ད་བསམ་པ་ལྟར་བྱུང་བ་ཡིན། ཁྱེད་རང་ཚོས་དགའ་བ་སྒོམ་ལ་བསྐང་གསོ་སོགས་འབད་འབད་ཀྱིས་གསུངས་ཏེ། འཇིགས་མཛད་རྡོ་རྗེའི་རྣལ་འབྱོར་ལ་གནས་པའི་གཡར་དམ་བཀའ་སྡོད་ཆོས་ཀྱི་རྒྱལ་པོས་དབུ་བཏུད་པ་དང་བཅས་ཏེ། གུས་པས་གནོད་པའི་འབྲས་རྟགས་སུ་སེམས།